མི་འགྱངས་པའི་ཕྱི་ཟླ་5་བར་ཆོལ་གསུམ་ཆོས་བརྒྱུད་ཡོངས་ཀྱིས་གོང་ས་མཆོག་ལ་བརྟན་བཞུགས་འབུལ་གཏན་འཁེལ་བ། སོག་མཁར་བློ་གྲོས་རྒྱ་མཚོ་ལགས་སུ་སླར་ཡང་ལོ་18་དང་ཁོང་གི་བཟའ་ཟླར་ལོ་2་ཀྱི་བཙོན་འཇུག་ཁྲིམས་ཐག་བཅད་འདུག། སུད་སིའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་ཐོག་བོད་མིའི་སྐུ་ཚབ་ནས་བོད་ཀྱི་ཛ་དྲག་གནས་སྟངས་ཐད་ལ་ཞུ་སྐུལ་གནང་བ། ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཀྲུང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ཡིན། རྣམ་པ་ཚོ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། དེ་རིང་ནི་བོད་རྒྱལ་ལོ་2146་བོད་ཟླ་དང་པོ་ཕྱི་མའི་ཚེས་13་དང་སྤྱི་ལོ་2019་ལོའི་སྤྱི་ཟླ་3་པའི་ཚེས་19་རེས་གཟའ་མིག་དམར་རེད། མི་འགྱངས་པའི་སྤྱི་ཟླ་5་པའི་ཚེས་17་ཉིན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཆོལ་གསུམ་ཆོས་བརྒྱུད་ཆིག་སྒྲིལ་གྱི་བརྟན་བཞུགས་འབུལ་རྒྱུ་ཡིན་པ་བོད་མིའི་སྒྲིག་འཛུགས་ཀྱིས་ཕྱི་ཚེས་18་ཉིན་གསར་འགོད་ལྷན་ཚོགས་བསྡུ་གཏོང་གིས་གསལ་བསྒྲགས་གནང་ཡོད་པ་རེད། གཞུག་ནས་འདི་གའི་རྡ་རམ་ས་ལའི་གསར་འགོད་པ་བློ་བྷེ་ལགས་ནས་འདིའི་ཐད་ཀྱི་གནས་ཚུལ་ཞིབ་ཕྲ་གཏོང་གི་རེད། འདི་ལོར་དགུང་གསར་ཚེས་10འི་གཟབ་གསོལ་སྤྱན་འདྲེན་སྐབས་གཞུང་བསྟེན་དགྲ་བླའི་གཙོ་བོ་གནས་ཆུང་ཆོས་རྒྱལ་ཆེན་པོ་མཆོག་ནས། རྒྱལ་བའི་སྐུ་ཕྱྭ་དང་བོད་ཀྱི་བསྟན་སྲིད་བདེ་ཐབས་སུ་རྡོ་རྗེའི་བཀའ་ལུང་སྩལ་བ་གི་ནང་། ཆོལ་གསུམ་ཆོས་བརྒྱུད་དང་བཅས་པ་ཆིག་སྒྲིལ་གྱིས་གོང་ས་མཆོག་ལ་ཚེ་དཔག་མེད་དྭངས་མ་བཅུད་འདྲེན་གྱི་སྒོ་ནས། བརྟན་བཞུགས་གསོལ་འདེབས་ཕུར་ཚུགས་རྣམ་སྨིན་བཞུ་དགོས་ཕེབས་འབྲས་ལྟར། བོད་མིའི་སྒྲིག་འཛུགས་བཀའ་ཤག་གིས་བརྟན་བཞུགས་བསྟར་འབུལ་ཆོག་པ་གི་གསོལ་འདེབས་སྙན་སེང་ཞུས་པར་བཀའ་བཞེས་བཟང་བོ་སྤྱི་སྨན་གྱིས། སྤྱི་ལོ་2019་ལོའི་ཟླ་བ་5་པ་གི་ཚེས་པ་17་ཉིན། རྡ་རམ་ས་ལར་བོད་གཞིས་བྱེས་གཞུང་མང་ལྷ་མི་ཡོངས་ཀྱི་ངོས་ནས་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་པ་སྤྱི་ཟླ་3་པ་གི་ཚེས་པ་18་ཉིན། བཀའ་ཤག་ཚོགས་ཁང་དུ་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་བཀའ་དྲུང་སྟོབས་རྒྱལ་གྱིས་གསལ་བསྒྲགས་གནང་སྐབས། བཀའ་དྲུང་སྟོབས་རྒྱལ་ལགས་ཀྱིས་བོད་མི་ཚང་མས་བརྟན་བཞུགས་དེར་ཆ་ཤས་བླངས་ཏེ། ཞལ་འདེབས་གནང་གལ་ཆེ་བ་གི་སྐོར་ངོ་སྤྲོད་གནང་རྒྱུར། བོད་མི་མི་རེ་ངོ་རེ་ནས་སོ་སོའི་གནས་ཡུལ་གྱི་ཡུལ་སྐོར་ལྔ་དང་པད་25་རེ་ཞལ་འདེབས་འབུལ་གནང་ཡོང་བའི་འབོད་སྐུལ་ཞུ་རྒྱུ། གཞན་ཡང་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་བརྟན་བཞུགས་ཕུལ་དོན་གཙོ་བོ་ནི་བླ་སློབ་ཀྱི་བར་དམ་ཚིག་གཙང་མ་དགོས་པ་དང་། འགོ་དམངས་ཀྱི་བར་མཐུན་སྒྲིལ་གལ་ཆེ་བ་ལ་དམིགས་པ་བཅས་ངོ་སྤྲོད་གནང་རྒྱུར། བླ་མ་དང་སློབ་མ་བར་དུ་ལ་དམ་ཚིག་གཙང་མ་དགོས་ཡ། འགོ་ཁྲིད་དང་ཨ་ནི་མི་མང་བར་དུ་ལ་ཡིན་པ་ཡིན་ནའི་ཡང་མཐུན་འབྲེལ་ཡག་པོ་ཡོང་ཡ་གལ་ཆེན་པོ་ཡིན་དུས་སྐབས་ལ་ཨ་ནི་ད་ལན་ང་ཚོ་ཨ་ནི་གཞུང་མང་གཉིས་ནས་ད་ཆོལ་ཁ་ཆོས་བརྒྱུད་ཡོངས་ནས་ཨ་ནི་སྨོན་ལམ་རྒྱག་དགོས་ཡ་འདི་གཙོ་ཆེ་ཤོས་ད་གོང་ས་མཆོག་སྐུ་ཚེ་རིང་པོ་གནས་རོགས་གནས་དགོས་ཀྱི་འདུག་ཞེས་ད་ཚང་མས་སྨོན་ལམ་རྒྱག་ཡ་དེ་རེད། འདིའི་ཐོག་ལ་དུས་རྒྱུན་དུ་ནས་གོང་ས་མཆོག་གིས་བཀའ་སློབ་གནང་བཞག་པ་འདི་གས་ཡིད་ལ་བཅངས་པའི་ཐོག་ནས་ལག་བསྟར་བྱས་ཏེ་ཤིན་ཏུ་གལ་ཆེན་པོ་ཞིག་རེད། བརྟན་བཞུགས་དེར་ཞལ་འདེབས་འབུལ་ཕྱོགས་ནི་རང་ཉིད་གནས་ཡུལ་ས་གནས་འགོ་འཛིན་ལས་ཁུངས་དང་སྐུ་ཚབ་དོན་གཅོད་གང་རུང་བརྒྱུད་སྤྱི་ཟླ་5་པ་གི་ཚེས་པ་1་གི་གོང་ཚུད་ཆོས་རིག་ལས་ཁུངས་སུ་འབུལ་དགོས་པ་གསལ་བསྒྲགས་དུ་འཁོད་ཡོད་ཀི། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་བ་ལེགས་སྨོན་གཉིས་ཀ་ཡིན། ཨ་མི་རི་ཀའི་ནང་རྟེན་གཞི་བྱས་པའི་ཆོས་ལུགས་འདྲ་མིན་གྱི་ཚོགས་སྡེ་ཞིག་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཞུགས་སྒར་གྱི་ཕོ་བྲང་དུ་ཆེད་བཅར་གྱིས། འཇིག་རྟེན་ཞི་བདེ་དང་རང་དབང་གི་གཟེངས་རྟགས་ཞེས་པ་ཞིག་ཕུལ་ཡོད་པ་རེད། སྤྱི་ཚེས་16་ཉིན་ཡེ་ཤུའི་གསར་ཤོག་ཁོ་ར་ཁི་སི་ཞེས་པའི་ནང་གནས་ཚུལ་སྤེལ་བ་ལྟར་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཇིག་རྟེན་ཞི་བདེ་དང་རང་དབང་གི་གཟེངས་རྟགས་ཞེས་པ་ཞིག་སྤྱི་ཚེས་4་ཉིན་འབྲེལ་ཡོད་ཚོགས་པ་དེས་ཡེ་ཤུའི་ཆོས་དཔོན་ཏོ་མ་སི་ཤེ་འགུ་ལ་བཞུགས་སྒར་ཕོ་བྲང་དུ་ཆེད་བཅར་གྱིས་ཕུལ་ཡོད་པ་དང་། ཡེ་ཤུའི་ཆོས་དཔོན་ཤེ་འགུ་ལ་གིས་ངོས་རང་འཛམ་གླིང་གི་ས་ཐག་རྒྱང་ཚད་ཕྱེད་ཀ་ཙམ་ལ་བསྐྱོད་ནས་འཇིག་རྟེན་ཞི་བདེ་དང་རང་དབང་གི་གཟེངས་རྟགས་དེ་ཕུལ་བའི་འདོད་པ་གང་ནས་བྱུང་བ་རེད་ཅེ་ན། གང་ཟག་དེ་༸གོང་ས་ཏཱ་ལའི་བླ་མ་མཆོག་ཡིན་པའི་རྒྱུ་མཚན་ཐོག་ཡིན་ཞིང་། གང་ཉིད་ཀྱིས་སྐུ་ཚེ་ཆ་ཚང་ནང་སེམས་ཀྱི་ཞི་བདེ་དང་འཛམ་གླིང་གི་ཞི་བདེའི་ཆེད་སྐུ་ངལ་བསྐྱོན་གནང་ཡོད་པ་རེད་ཅེས་གསུངས་འདུག། ད་བར་གཟེངས་རྟགས་དེ་བཞེས་མྱོང་མཁན་ནི། ཨ་མི་རི་ཀའི་མི་རིགས་ནག་པོའི་སྤྱི་འབངས་ཀྱི་རང་དབང་ཐོབ་ཐང་བརྩོན་ལེན་གནང་མཁན་མཱ་ཏིན་ལུ་ཐེར་ཁིང་དང་། ལྷོ་ཨ་ཧྥེ་རི་ཀའི་ཡེ་ཤུའི་བླ་ཆེན་ཌེ་མོ་སི་ཁྲུ་ཁྲུ་སོགས་ཡོད་པ་རེད། ཚོགས་སྡེ་ཁག་ཚང་མ་མཉམ་རུབ་ཀྱི་ཐོག་ནས་ཆོལ་ཁའི་མཐུན་འགྱུར་མེད་པ་བཟོ་དགོས་ཞེས་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་གསུངས་ཡོད་པའི་སྐོར། འདི་གའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། མཐུན་ལམ་རྡོག་རྩ་གཅིག་སྒྲིལ་ལྕགས་ཀྱི་གོང་བུ་སྙེ་མ་གནང་མཁན་ཐུགས་སྨོན་ཆེ་བཞག་པ་ནང་བཞིན་ཅིག་ཡོང་དགོས་ཀྱི་འདུག། ཡོང་ཡའི་ཆེད་དུ་ང་རང་ཚང་མས་འབད་བརྩོན་གནང་དགོས་ཀྱི་འདུག། དེ་ཡང་ཕྱི་ལོ་2019་ལོ་ཡི་ཕྱི་ཟླ་3་པའི་ཕྱི་ཚེས་16་ཉིན་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་གི་ཉེ་འདབས་སུ་ཆགས་པའི་ལྷ་རྒྱལ་རི་ལ་དབུས་གཙང་ཆོལ་ཁའི་སྒྲིག་འཛུགས་དབུ་བརྙེས་ནས་མི་ལོ་ཧྲིལ་པོ་36་འཁོར་བའི་དུས་དྲན་གྱི་མཛད་སྒོ་ཚོགས་ཏེ། སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་དེ་རིང་གི་མཛད་སྒོ་དེའི་ཐོག་ཚང་མ་མཉམ་ཞུགས་བྱས་པ་ཙམ་མ་ཡིན་པར། ང་རང་ཚོ་ཆོལ་ཁའི་སྒྲིག་འཛུགས་དང་འགན་འཁུར་མི་སྣ་ཚོས་མཉམ་རུབ་ཀྱི་ཐོག་ནས་དམིགས་བསལ་གྱི་ཐུགས་འགན་བཞེས་དགོས་འདུག་ཅེས་གསུངས་གནང་སོང་། གསལ་ཁ་ཕྲན་བུ་རྒྱས་པ་འདི་ད་མེད་པ་བཟོ་ཡ་འདི་ལོ་འདི་ལ་བཟོ་དགོས་ཡ་འདི་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་རྒྱལ་བ་རིན་པོ་ཆེའི་དགུང་སྐེག་དངོས་གཞི་རེད་དེ་རེད། འདི་འདྲའི་ཅིག་ལ་ཨ་ནི་ང་ཚོའི་གི་ཆོལ་ཁའི་གི་ཐ་སྙད་ཀྱི་མིང་ཐོག་ནས་ཨ་ནི་འགལ་ཟླ་མང་པོ་ཅིག་ཆགས་བསྡད་ཡ་འདི་ང་ཚོ་སུ་ལ་ཡང་དགོས་ཀྱི་ཡོད་མ་རེད། ང་ཚོ་བཙན་བྱོལ་ལ་གནས་མཁན་གྱི་བོད་པ་ཚོ་ལ་དགོས་ཀྱི་ཡོད་མ་རེད་ལ། གཞིས་ལ་ཡོད་མཁན་གྱི་བོད་པ་ཚོ་ལ་དགོས་ཀྱི་ཡོད་མ་རེད་ལ། སྐྱབས་མགོན་རིན་པོ་ཆེ་ལ་དགོས་ཀྱི་ཡོད་མ་རེད། ཡང་སྐབས་དེར་ཚོགས་གཙོ་མཆོག་གིས་ང་རང་ཚོ་མུ་མཐུད་ནས་བཙན་བྱོལ་དུ་གནས་པ་ཡིན་ནའང་འདྲ། མ་འོངས་པར་བོད་མིའི་རང་དབང་སླར་གསོ་བྱུང་ཚེ་ཤེས་ཡོན་ནི་མེད་དུ་མི་རུང་བ་ཞིག་ཡིན་པ་དང་། རྒྱལ་ཁབ་ཚུལ་བཞིན་སྐྱོང་བར་ཤེས་བྱ་ཡོན་ཏན་དགོས་གལ་ཆེན་པོ་ཡིན་པ་དང་། མ་འོངས་པར་ཆོལ་ཁའི་སྒྲིག་འཛུགས་དང་ཚོགས་སྡེ་ཁག་ཅི་འདྲ་བ་ཞིག་ཡིན་རུང་གོང་ས་མཆོག་གི་བཀའ་སློབ་རེད་ཅེས་ཁ་ནས་བཤད་པ་ལྟར་ལག་བསྟར་ངེས་པར་དུ་དགོས་པའི་སྐོར་གསུངས་གསལ་ལ། འགན་འཛིན་ལྷན་ཚོགས་ཚུགས་ཀྱི་ཡོད་པ་ཡིན་ནའི་རེད། ཚོགས་ཆེན་ཚུགས་ཀྱི་ཡོད་པ་ཡིན་ནའི་རེད། ཤེས་ཡོན་གྱི་ཆེད་དུ་སྐྱབས་མགོན་རིན་པོ་ཆེས་བཀའ་སློབ་དེ་དང་དེ་གནང་བཞག་ང་ཚོའི་གི་ལོ་འཁོར་མ་འདིའི་ནང་ལ་ཤེས་ཡོན་གྱི་ཆེད་དུ་ལག་ལེན་འདི་བསྟར་ཡིན། འཕྲོད་བསྟེན་གྱི་ཆེད་དུ་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་འདི་དང་འདི་གནང་བཞག་ང་ཚོས་ལག་ལེན་འདི་འདྲ་ཞིག་བསྟར་ཡིན། ཆབ་སྲིད་ཀྱི་ཐོག་ནས་བཀའ་སློབ་ལམ་སྟོན་འདི་འདྲ་འདི་འདྲ་གནང་བཞག་ང་ཚོས་ལག་ལེན་འདི་འདྲ་ཞིག་བསྟར་ཡིན། ལ་སོགས་པ་འདི་འདྲ་ཅིག་ད་བཟོ་དགོས་ཀྱི་འདུག་གྲོས་ཆོད་ནང་ལ་བཞག་དགོས་ཀྱི་འདུག་ལག་བསྟར་ནང་ལ་འཇུག་དགོས་ཀྱི་འདུག་གཞན་ཡང་དེ་སྔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གིས་ཆོ་འཕྲུལ་སྨོན་ལམ་ཆེན་མོའི་སྐབས་སུ་ཆོལ་གསུམ་རྡོག་རྩ་གཅིག་ཏུ་སྒྲིལ་དགོས་པའི་སྐོར་དང་། མི་མང་གིས་འགན་ཁུར་ཆེན་པོ་བཞེས་དགོས་པའི་བཀའ་སློབ་སྩལ་བ་བཞིན། དབུས་གཙང་ཆོལ་ཁའི་སྒྲིག་འཛུགས་ཀྱིས་༸གོང་ས་མཆོག་གི་བཀའ་དགོངས་ལྟར་གཤག་བཅོས་བྱ་རྒྱུ་ཡིན་ཞེས། དབུས་གཙང་ཆོལ་ཁའི་སྒྲིག་འཛུགས་ཀྱིས་༸གོང་ས་མཆོག་གི་ལམ་སྟོན་ལྟར་གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་ལ་གཤག་བཅོས་བྱ་རྒྱུ་དང་། མུ་མཐུད་ནས་བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་རྒྱུ་ཡིན་ཞེས་དབུས་གཙང་ཆོལ་ཁའི་སྤྱི་ཁྱབ་ཚོགས་གཙོ་བྱམས་པ་ཆོས་འཕེལ་ལགས་ཀྱིས་བརྗོད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་པར་པ་བསྟན་འཛིན་དོན་ཡོད་ནས་ཡིན། ན་ནིང་ལོར་ལྷ་སའི་པོ་ཏཱ་ལའི་མདུན་ཐང་དུ་ཞི་བའི་ངོ་རྒོལ་གནང་མཁན་སོག་མཁར་བློ་གྲོས་རྒྱ་མཚོ་ལགས་སུ་སླར་ཡང་ལོ་18་དང་ཁོང་གི་བཟའ་ཟླ་དགའ་སྐྱིད་ལགས་སུ་ལོ་2་ཀྱི་བཙོན་འཇུག་ཁྲིམས་ཆད་བཅད་ཡོད་འདུག་སྤྱི་ལོ་2018་ལོའི་སྤྱི་ཟླ་དང་པོའི་ཚེས་28་ཉིན་ནག་ཆུ་སོག་རྫོང་གི་སོག་མཁར་བློ་གྲོས་རྒྱ་མཚོ་ལགས་ཀྱིས་བོད་ཀྱི་རྒྱལ་ས་ལྷ་སའི་ཕོ་བྲང་པོ་ཏཱ་ལའི་མདུན་དུ་ཞི་རྒོལ་སྐད་འབོད་དང་འཛམ་གླིང་ཞི་བདེའི་ཆེད་ལས་འགུལ་སྤེལ་རྒྱུའི་བསྒྲགས་གཏམ་གྱི་བརྙན་ཐུང་བཟོས་པའི་རྗེས་སུ་གར་སོང་ཆ་མེད་དུ་གྱུར་ཞིང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་བརྗོད་ན། སོག་མཁར་བློ་གྲོས་རྒྱ་མཚོ་ལགས་སུ་སྤྱི་ལོ་2018་ལོའི་ནང་སླར་ཡང་ལོ་18་ཀྱི་ཁྲིམས་ཆད་བཅད་པ་དང་། ཁོང་གི་བཟའ་ཟླ་དགའ་སྐྱིད་ལགས་སུ་བརྙན་ཐུང་དེ་པར་ལེན་བྱས་པའི་ཉེས་མིང་འོག་ལོ་2་ཀྱི་བཙོན་འཇུག་ཁྲིམས་ཆད་བཅད་ཡོད་པ་བརྗོད་འདུག་སོག་མཁར་བློ་གྲོས་རྒྱ་མཚོ་ལགས་བཟའ་མ་གཉིས་ལ་གསང་བའི་ཐོག་ནས་ཁྲིམས་ཆད་བཅད་ཡོད་པར་བརྟེན། ཁྲིམས་རྩོད་པ་སོགས་ལ་ཇི་ལྟ་ཆེ་ཁྲིམས་ཐག་གཅོད་སྐབས་ཁོང་གཉིས་ཀྱི་ནང་མི་སྤུན་ཉེ་དང་ཡུལ་ཚོའི་མང་ཚོགས་སོགས་སུས་ཀྱང་ཤེས་རྟོགས་བྱུང་མེད་པ་རེད། ད་ལྟ་སླར་ཡང་ཁོང་དང་ཁོང་གི་བཟའ་ཟླ་བཙོན་ཁང་གང་དུ་ཡོད་མེད་སོགས་ཞིབ་ཕྲའི་གནས་ཚུལ་ཤེས་རྟོགས་མེད་ལ། ཁོང་གི་སྐོར་ཕྱི་ལོགས་ལ་གནས་ཚུལ་སྤྲོད་རྒྱུར་ས་གནས་ཀྱི་ཡུལ་མི་དང་ཁོང་གི་ནང་མི་གཉེན་ཉེ་ཚོས་ཧ་ཅང་ཞེད་སྣང་ཆེན་པོ་བྱེད་བཞིན་ཡོད་འདུག་སོག་མཁར་བློ་གྲོས་རྒྱ་མཚོ་ལགས་ནི་དེ་སྔོན་ཡང་རྒྱ་ནག་གི་བཙོན་ཁང་ནང་ལོ་7་ཙམ་ཚུད་མྱོང་ཡོད། ཁོང་ནི་ནག་ཆུ་ས་ཁུལ་སོག་རྫོང་མཚམས་འབྲོག་ཡུལ་ཚོའི་སོག་མཁར་གྲོང་སྡེ་ནས་ཡིན་ཞིང་། ད་ལྟ་དགུང་ལོ་58་ལ་སོན་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་དང་ཧི་མ་ལ་ཡ། སོག་པོ་དང་ཀོ་རི་ཡ་སོགས་ནས་ཡིན་པའི་གྲྭ་བཙུན་ཁག་ཅིག་ལ་དགེ་ཚུལ་དང་དགེ་སློང་གི་སྡོམ་པ་འབོགས་འཇོག་མཛད་པའི་སྐོར། འདི་གའི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ནས་བཞུགས་སྒར་ནས་གནས་ཚུལ་ཞིབ་ཕྲ་གཏོང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་ཕོ་བྲང་ནང་དུ་བོད་དང་ཧི་མ་ལ་ཡ། སོག་པོ། ཨུ་རུ་སུ། ཀོ་རི་ཡ་སོགས་ཀྱི་ཕོ་མོ་གྲངས་75་དང་། དེ་བཞིན་དགེ་སློང་480་བརྒལ་བར་འདི་ཚེས་6་ཉིན་ནས་དབུ་འཛུགས་ཀྱིས་ཚེས་16་བར་དགེ་ཚུལ་དང་དགེ་སློང་གི་སྡོམ་པ་འབོགས་ཆོག་སྩལ་གནང་མཛད་ཡོད་ཅིང་། འདི་ཚེས་16་ཉིན་མཐའ་མའི་ཉིན་དགའ་ལྡན་ཕོ་བྲང་ཡིག་ཚང་གི་ཡང་སྟེང་རིན་པོ་ཆེ་མཆོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཁོང་རྣམ་པར་བཀའ་སློབ་ཇི་ཕེབས་དང་འབྲེལ་བའི་སྐོར་བཅར་འདྲི་ཞུས་སྐབས། རིན་པོ་ཆེ་མཆོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དེང་ཛ་དྲག་གི་དུས་སྐབས་འདིར་དགེ་སློང་གི་སྡོམ་པ་ཞུས་པའི་རྗེས་ལ་བསྟན་པའི་འགན་འཁུར་གཙོ་གྲས་བྱ་ཐུབ་པ་ཞིག་དགོས་སྐོར་བཀའ་སློབ་སྩལ་གནང་མཛད་ཡོད་པའི་སྐོར་ལ། དུས་ཚོད་དེ་ཧ་ཅང་གི་ཛ་དྲག་པོ་གཉན་འཕྲང་ཆེན་པོ་ཞེ་དྲག་གི་དུས་ཚོད་ཉེན་ཁ་ཆེན་པོའི་དུས་ཚོད་ཅིག་བྱས། ལྷག་པར་དུ་ང་རང་ཚོ་བོད་པ་གཅིག་གི་ངོས་ནས་དེ་ལས་ཀྱང་དུས་ཚོད་གཉན་འཕྲང་གི་དུས་ཚོད་ཅིག་ཡིན་ཙང་། དུས་ཚོད་གཉན་འཕྲང་འདི་འདྲ་ཅིག་སྐབས་ལ་བསྟན་པའི་འགན་འཁུར་མཁན་ད་གཙོ་བོའི་གྲས་ནང་ལོགས་ལ་ཡར་ཞུགས་བྱས་བྱས་ནས་ སྡོམ་པ་ཞུ་ཡ་དང་ཨ་ནི་སངས་རྒྱས་ཀྱི་བསྟན་པའི་འགན་ཁུར་བྱས་དེ་ཧ་ལས་པའི་གལ་ཆེན་པོ་རེད། དགེ་འདུན་པའི་སྤྱི་ཚོགས་ནང་ཐོས་བསམ་སྒོམ་གསུམ་གནང་ཡ་དེ་མ་རྩ་གཙོ་བཞག་ཐོག་དེང་གི་སྤྱི་ཚོགས་ཀྱི་གནས་སྟངས་ལ་གཞིགས་པའི་མང་ཚོགས་ཁྲོད་སངས་རྒྱས་ཀྱི་བསྟན་པའི་གོ་རྟོགས་སྤེལ་ཡ་དང་སྤྱི་ཚོགས་ཀྱི་ཞབས་འདེགས་སྒྲུབ་ཐུབ་པ་ཞིག་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཡིན་པའི་སྐོར་ལ་བཀའ་སློབ་ཕེབས་སོང་ཞེས། སངས་རྒྱས་ཀྱི་བསྟན་པའི་གོ་རྟོགས་སྤེལ་ཡ་དང་འགྲོ་བ་མིའི་རིགས་སྤྱི་གི་ཞབས་འདེགས་ཞུ་དགོས་ཡ་དེ་ང་ཚོ་གྲྭ་པའི་ངོས་ནས་བྱེད་དགོས་ཡ་དང་བྱེད་རྒྱུ་ཡོད་པ་དང་ངེས་པར་དུ་བྱེད་དགོས་ཡ་གི་དེ་རྗེས་གྲས་ཀྱི་སྐོར་ལ་བཀའ་སློབ་མང་པོ་ཅིག་ཕེབས་གནང་གི་འདུག་དེ་ཧ་ལམ་ཉི་མ་ཆ་ཆེན་དགེ་སློང་གི་སྡོམ་པ་སྒྲུབ་པ་གནང་པའི་སྐབས་ལ་བཀའ་སློབ་དེ་རྗེས་གྲས་དེ་ཕེབས་གནང་སོང་ལགས། ད་རེས་དགེ་སློང་གི་སྡོམ་པ་ཞུ་མཁན་ཁོངས་སུ་དགེ་འདུན་པ་ཁག་ཅིག་ནས་དུས་ཡུན་རིང་པོ་ཞིག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དྲུང་ནས་དགེ་སློང་གི་སྡོམ་པ་ཞུ་ཡ་བྱུང་ན་བསམ་ནས་ངང་སྒུག་བྱས་ནས་དེ་རིང་སྐལ་བཟང་གི་གོ་སྐབས་འདི་བརྒྱུད་ནས་རང་ངོས་ནས་གང་ཐུབ་ཞུ་རྒྱུ་ཡིན་ཞེས་དགོངས་ཚུལ་བརྗོད་དོན་ལ། མི་ཚེ་འདི་ང་མ་ཤི་བར་དུ་ཨ་ནི་འདི་འདྲའི་སྡོམ་པ་འདི་རག་ཡས་ཁག་པོ་རེད། འདིའི་སྡོམ་པ་འདི་ང་ཡག་པོ་སྲུང་གི་ཡིན། དགེ་སློང་གི་ཁྲིམས་203ཅིག་བཤད་སྟངས་ཅིག་ཡོད་རེད་ནམ་རྒྱུན་གཞུང་ནང་ལོ། འོ་འདི་ཁྱེད་འདི་གཙོ་གལ་ཆེན་པོ་རེད། ཨ་ནི་སྐབས་དང་དུས་ལ་ཨ་ནི་སོ་སོ་གི་ག་བ་འགྲོ་བ་ཡིན་ན་ད་ཡོད་ར་ད་ས་ཕྱོགས་གང་ག་ས་ཕེབས་ཀྱི་ར་ད་སོ་སོ། འོ་འདི་ཕེབས་པའི་སྐབས་ལ་ཨ་ནི་སོ་སོ་གི་རྒྱུད་ལ་ཨ་ནི་དགེ་སློང་གི་སྡོམ་པ་འདི་ཡོད་བསམ་པའི་བསམ་བློ་འདི་སྔོན་དུ་བཏང་ནས་ག་བ་ཡིན་ན་འགྲོ་ཐུབ་ན་ཨ་ནི་ཧ་ཅང་གི་ཡག་པོ་ཡོད་རེད་དེ་འདི་གསུངས་སོང་སྐུ་མདུན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལོ་ལྟར་སྨོན་ལམ་སྐབས་དགེ་སློང་གི་སྡོམ་པ་འབོག་ཆོག་གནང་གི་ཡོད་པ་དང་། ཡང་དབྱར་གནས་སྐབས་དུས་ནས་དུས་སུ་དགེ་སློང་གི་སྡོམ་པ་སྩལ་གྱི་ཡོད་ཅིང་། དེ་བཞིན་ལོ་ལྟར་ཕྱི་ཟླ་10པའི་ནང་ཐའེ་ཝན་ཆོས་འབྲེལ་སྐབས་དགེ་སློང་དང་དགེ་ཚུལ་གྱི་སྡོམ་པ་ཞུ་མཁན་ཡོང་གི་ཡོད་པ་སོགས་མདོ་དོན་ལོ་ལྟར་དགེ་སློང་བརྒྱ་ཕྲག་འགའ་ཤས་ལ་སྡོམ་པ་འབོག་ཆོག་སྩལ་གནང་མཛད་ཀྱི་ཡོད་པ་རེད་ཅེས་དགའ་ལྡན་ཕོ་བྲང་ཡིག་ཚང་གི་ཡང་སྟེང་རིན་པོ་ཆེ་མཆོག་གིས་ངོ་སྤྲོད་གནང་བྱུང་། པར་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། སུད་སིའི་གྲོང་ཁྱེར་ཇི་ནི་ཝ་ནང་འཚོགས་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་ཐེངས་40པའི་ཚོགས་ཐེངས་བཞི་པ་དེ་འཚོགས་ཡོད་པ་ལྟར། སྐབས་དེར་བོད་མིའི་སྐུ་ཚབ་ནས་ཕེབས་བཞུགས་གནང་སྟེ། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཛ་དྲག་ཡོད་པ་རྣམས་ཞུ་སྐུལ་གནང་ཡོད་པ་ལྟར། འདིའི་འབྲེལ་ཡོད་སྐོར་སུད་སིའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་འགྲོ་བ་མིའི་ཐོབ་ཐང་ཐད་ཀྱི་ཆེད་ལས་པ་སྐལ་ལྡན་མཚོ་མོ་ལགས་སུ་འདི་ག་རླུང་འཕྲིན་ཁང་གི་ལས་བྱེད་བཀྲ་ཤིས་དབང་ཕྱུག་ལགས་ཀྱིས་བཅར་འདྲི་ཞུས་པར་གཟིགས་རོགས་གནང་། ལྕམ་སྐུ་ལགས་ཐུགས་རྗེ་ཆེ་གནང་། ཨ་ནི་དེ་རིང་ང་ཚོའི་སྐུ་མགྲོན་དེ་ཡུ་རོབ་སུད་སི་ནང་ལ་ཡ་རྟེན་གཞི་བྱས་པའི་བོད་ཀྱི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ནང་ལོགས་ལ་ཡ་ད་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་རྒྱལ་ཚོགས་ལ་ཞུ་གཏུག་གནང་ཡ་གི་མཚོན་པའི་ད་ལས་དོན་གྱི་ཐོག་ལ་ཡ་ཁྱད་ལས་པ་ཨ་ནི་སྐལ་ལྡན་མཚོ་མོ་ལགས་གདན་འདྲེན་ཞུས་ཡོད། སྐལ་ལྡན་མཚོ་མོ་ལགས། ད་ལྟ་ཕ་གི་ལ་ཡ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་ཐེངས་40པ་དེ་ཚོགས་གནང་གི་ཡོད་རེད། ད་ད་ལྟ་ཚོགས་འདུ་འདིའི་ཐོག་ལ་ཡ་སྔ་རྗེས་ད་བོད་དོན་ཐོག་ལ་ཡ་བཀའ་མོལ་མང་པོ་ཞིག་གནང་ཡོད་ས་རེད། ཡིན་པས་ན་དང་པོ་ཐོག་མ་དེ་ལ་ཡ་ཨ་ནི་སྐལ་ལྡན་མཚོ་མོ་ལགས་ཁྱེད་རང་གི་ཕ་གིར་གླེང་སློང་གནང་ཡག་གི་དོན་གནད་གཙོ་བོ་ག་རེ་ག་རེ་ཆགས་ཀྱི་ཡོད་རེད། འདི་ཅིག་གསུང་རོགས་གནང་། ལགས་རེད། ད་ད་ལྟ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་ཐེངས་40དེ་ཚོགས་བཞིན་པ་རེད། དེའི་སྐབས་ལ་ཡ་ཚོགས་འདུ་ཚོགས་པའི་སྐབས་ལ་བརྗོད་གཞི་ཁག་མ་འདྲ་10སྒང་ལ་གླེང་སློང་ཡོང་གི་ཡོད་རེད། ད་ངེད་ཀྱིས་ད་ལྟ་ཅིག་ངས་ཞུ་གཏུག་བྱེད་ཡ་དེ་ཡང་ན་ངག་ཐོག་ཏུ་ནས་སྙན་སེང་ཞུ་ཡ་དེ་ཚོགས་ཐེངས་ཡང་ན་བརྗོད་གཞི་བཞི་པ་དེ་སྐབས་ལ་ཡ་སྙན་སེང་ཅིག་ཞུ་ཡ་བྱུང་སོང་། བརྗོད་གཞི་བཞི་པ་དེ་འདི་རེད། ད་རྒྱལ་ཚོགས་ད་འཛམ་བུ་གླིང་སྤྱི་ཡོངས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས། ལྷག་པར་དུ་རྒྱལ་ཚོགས་ནས་ཐུགས་སྣང་དགོས་པའི་གི་གནས་སྟངས་བྱས་ནས་བརྗོད་གཞི་ཧ་ལས་པའི་རྒྱ་ཆེན་པོ་ཅིག་རེད། དེའི་སྐབས་ལ་ཡ་ངག་ཐོག་ནས་སྙན་སེང་ཞུ་ཡ་གཙོ་བོ་དེ་ད་ད་ལོ་2019ང་རང་ཚོ་བཙན་བྱོལ་ལ་ཕེབས་ཡང་ན་བོད་མིའི་ཞི་བའི་སྒེར་ལངས་དེ་བྱས་ནས་ལོ་60འཁོར་འགྲོ་གི་ཡོད་རེད། གཅིག་གཉིས་པ་དེ་རྒྱལ་ཚོགས་ནས་བྱིས་པའི་རང་དབང་སྲུང་སྐྱོབ་ཀྱི་ཁྲིམས་ཡིག་དེ་སྤེལ་བྱས་ནས་ད་གསལ་བསྒྲགས་གནང་བྱས་ནས་ལོ་30འཁོར་འགྲོ་གི་ཡོད་རེད། བྱས་ཙང་ད་འདི་གཉིས་གནད་འགག་ཅིག་བྱས་ནས་ཞུས་པ་ཡིན། དེའི་ནང་ནས་ད་འདས་པའི་ལོ་བཅུ་ཕྲག་དྲུག་འདིའི་ནང་ལོགས་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཉིན་རེ་ནས་ཇེ་སྡུག་ཏུ་འགྲོ་གི་འདུག་བྱས་ཙང་ད་ལྷན་ཁང་ནས་ད་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ནས་བོད་ནང་ལ་ཐུགས་སྣང་གནང་ཡ་དེ་ཧ་ལས་པའི་ཛ་དྲག་ད་ཧ་ལས་པའི་གལ་ཆེན་པོ་ཅིག་ཆགས་བསྡད་ཤག་ཅིག་ཞུ་ཡས་བྱུང་སོང་། ཨ་ནི་ད་འགྲོ་བ་མིའི་ཐོབ་ཐང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་དེ་ཛ་དྲག་ཏུ་འགྲོ་གི་ཡོད་པ་དེ་ད་བོད་མི་150ལྷག་གིས་རང་ལུས་མེར་སྲེག་བཏང་བྱས་ནས་ཨིན་འདྲ་གི་གནས་སྟངས་ཛ་དྲག་ཅིག་ཆགས་བསྡད་ཤག་ཞེས་བྱས་ནས་ཞུ་ཡས་ཅིག་བྱུང་སོང་། དོན་ཚན་དང་པོ་དེ། དོན་ཚན་གཉིས་པ་དེ་ད་ད་ལོ་བྱིས་པའི་རང་དབང་སྲུང་སྐྱོབ་ཀྱི་ཐོག་ལ་ཡ་ཁྲིམས་ཡིག་སྤེལ་བྱས་ནས་ལོ་30འཁོར་བའི་དུས་མཉམ་དེ་དང་མཉམ་དུ་བྱས་ནས་ད་བོད་ནང་གི་ཕྲུ་གུ་ཚོས་ཡང་ན་བོད་ནང་གི་བྱིས་པ་གི་རང་དབང་དེ་སྐོར་ལ་ཅིག་ཞུ་འདོད་བྱུང་སོང་། བྱས་ཙང་ དེ་ནས་ད་ལྟ་ང་ཚོའི་གནས་ཚུལ་གོ་ཡ་ཅིག་ནང་ལ་ཡ་སྐལ་ལྡན་མཚོ་མོ་ལགས་ཁྱེད་རང་གིས་ཕ་གིའི་གནས་ཚུལ་གླེང་སློང་གནང་པའི་སྐབས་དེ་ལ་ཡ་ཨ་ནི་བོད་ནང་ལོགས་ཀྱི་སྐད་ཡིག་ཐོག་ལ་ད་གིན་སྤྱིར་བཏང་སློབ་ཕྲུག་གི་བྱིས་པ་ཚོའི་གི་ཐོབ་ཐང་དང་དེ་གའི་ཐོག་ལ་ཡ་གསུངས་པ་རེད། ད་སྤྱིར་བཏང་ལོ་ཚིགས་ཀྱི་ཆ་ནས་ཁོ་གནད་འགག་ཅིག་ཆགས་འགྲོ་གི་ཡོད་རེད། ལོ་30་ཆགས་འགྲོ་གི་ཡོད་དུས་ད་སྐད་ཡིག་གི་ཐོག་ལ་ཡ་ང་རང་ཚོ་ཕ་གིར་ཡང་གླེང་མོལ་དེ་འདྲ་བྱུང་ཡོད་ས་རེད། ད་དེའི་ཐོག་ལ་ཡ་སྐད་ཡིག་ཐོག་ལ་ཡ་བཀའ་མོལ་དེ་གསུངས་ཡོང་དུས་དེ་ཅིག་ད་འགྲོ་བ་མི་ཚང་མ་ལ་ཡ་མཁོ་ཡ་ཅིག་ཡིན་པ། ལྷག་པར་དུ་ཨ་ནི་གྲངས་ཉུང་མི་རིགས་ལ་ཡ་ཞེ་པོ་ཅིག་གནད་འགག་ཆགས་ཀྱི་ཡོད་དུས་དེའི་ཐོག་ལ་ཁྱེད་རང་གི་གླེང་སློང་ག་རེ་བྱུང་ཡོད་ན་དེ་ལ་ཡ་ཨ་ནི་ཅིག་ཚོགས་འདུ་ནང་ཕེབས་མཁན་ཚོས་ཀྱི་ཡ་ཅིག་རྣམ་འགྱུར་འདྲ་པོ་ག་འདྲ་བསྟན་གནང་གི་འདུག་ལགས་རེད། ད་ང་རང་ཚོའི་བོད་ནང་གི་རིག་གཞུང་དང་ལྷག་པར་དུ་སྐད་ཡིག་གི་རང་དབང་རྒྱ་ནག་གཞུང་གིས་དམ་དྲག་ཤུགས་ཆེན་པོ་ཡོད་པ་དེ་ལ་ཐུགས་སྣང་ཤུགས་ཆེན་པོ་གནང་གི་འདུག་ད་ལྷག་པར་དུ་རྒྱལ་ཚོགས་ཀྱི་ད་ལྟ་ཚོགས་འདུ་ཚོགས་བཞིན་པའི་ཙམ་མ་རེད། ང་ཚོ་ཞུ་གཏུག་བྱེད་པའི་སྐབས་ཡིན་ནའི་འདྲ། ལྷག་པར་དུ་ཡང་གྲངས་ཉུང་མི་རིགས་ཀྱི་དང་འབྲེལ་བའི་གི་ཐོག་ནས་ཡང་ལོ་གཅིག་གི་ནང་རྒྱལ་ཚོགས་ནས་ཚོགས་འདུ་ཚོགས་གནང་གི་ཡོད་རེད། འདི་དང་འབྲེལ་བའི་གི་ཅིག་ཁྱད་ལས་རྟོག་ཞིབ་མི་སྣ་ཡོད་རེད། ཚང་མ་ནས་ཐུགས་སྣང་ཆེན་པོ་གནང་གི་འདུག་བྱས་ཙང་མི་རིགས་ཅིག་ཡིན་ནའི་ད་ཅིག་རྒྱལ་ཁབ་ག་འདྲ་ཅིག་ཡིན་ནའི་སོ་སོ་གི་སྐད་ཡིག་དང་ངོ་བོ་གནས་ཡ་དེ་རང་དབང་གཞི་རྩའི་རང་དབང་ཅིག་ཆགས་འགྲོ་གི་རེད། དེ་ཚང་མས་ཁས་ལེན་གནང་གི་འདུག་བྱས་ཙང་དེ་ལ་ཐུགས་སྣང་ཤུགས་ཆེན་པོ་གནང་གི་འདུག་ད་ད་ལྟ་ན་ནིང་ཕྱི་ཟླ་11་ནང་ལོགས་ལ་ཡ་ཨ་ནི་རྒྱལ་ཁབ་12་ཅིག་ད་དེ་ཡང་རྒྱལ་ཁབ་ཆེ་ཁག་ད་12་ཀྱིས་བོད་ཐོག་ལ་ཡ་ཐད་ཀར་བཀའ་མོལ་གནང་པ་དང་ཡང་ན་དྲི་བ་བཏང་གནང་པ་དང་དེ་འདྲའི་གླེང་སློང་བྱུང་ཡོད་རེད། ད་ད་ལྟ་ཆ་བཞག་པ་ཡིན་ནའི་ད་ལྟ་གོང་དེ་སྐལ་ལྡན་མཚོ་མོ་ལགས་གསུངས་པ་ནང་བཞིན་ད་ཅིག་རྒྱ་ནག་གཞུང་གིས་འདི་ལ་ལན་འདེབས་བྱེད་ཡ་གི་གནད་འགག་ཅན་གྱི་དུས་ཚོད་ཆགས་ཀྱི་ཡོད་རེད་གསུངས་དུས་ཙམ་པ། ད་ལྟ་ང་ཚོའི་གོ་ཡ་ལ་ཡ་དེ་འཇར་མ་ནི་དང་ཧྥ་རན་སི་དང་དེ་འདྲའི་ལུང་པ་ཁག་ཅིག་གིས་ཡང་གླེང་སློང་དང་ཡང་ཅིག་བོད་དོན་ཐོག་ལ་ཐད་ཀར་བཀའ་མོལ་དེ་འདྲ་གནང་ཡོད་ས་རེད། དེ་ནང་དོན་ག་རེ་ཐོག་ལ་ཡ་ཁོ་རང་ཚོ་ཤུགས་སྐྱོན་གྱི་ཡོད་ན་ལགས། ལགས་རེད། ད་ལན་གྱི་ཚོགས་འདུ་འདིའི་སྐབས་ལ་ཡ་རྒྱ་ནག་གཞུང་གིས་ལན་འདེབས་བྱས། ལན་འདེབས་བྱས་རྗེས་ནས་དེ་ལ་ད་འདོད་པ་ཁེངས་པ་ཡོད་ནའི་འདྲ་འདོད་པ་ཁེངས་ཀྱི་མི་འདུག་ཞེས་བྱས་ནས་རྒྱལ་ཁབ་ཚོགས་མི་ཁག་སོ་སོ་གིས་གསུང་ཡ་གི་གོ་སྐབས་ཅིག་ཆགས་རེད། ད་ལན་གྱི་ཚོགས་འདུ་འདིའི་སྐབས་ལ་ད་འཇར་མ་ནི་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་འཇར་མ་ནི་གི་ཅིག་བོད་ནང་གི་གནས་སྟངས་དེ་ཛ་དྲག་དང་ལྷག་པར་དུ་བོད་མི་ཚོ་ཅིག་མི་རིགས་དབྱེ་འབྱེད་ཀྱི་ཐོག་ནས་མུ་མཐུད་ནས་མྱངས་བསྡད་ཀྱི་ཡོད་པ་དེ་ལ་དཔེ་སེམས་འཚབ་ཡོད་གསུང་གི་འདུག་ཨ་ནི་ཧྥ་རན་སི་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ཧྥ་རན་སི་གིས་ད་ལྟ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལྷག་པར་དུ་ཁྲིམས་རྩོད་པ་ལ་དམ་དྲག་བྱེད་ཡ་དེ་ཚོ་ལ་སེམས་འཚབ་ཡོད་ཞེས་བྱས་ནས་ཤུགས་ཆེན་པོ་གསུངས་ཡོད་རེད། འདི་དང་མཉམ་དུ་ད་ལྟ་ཚོགས་མི་རྒྱལ་ཁབ་ཙམ་མ་རེད། གཞུང་འབྲེལ་མ་ཡིན་པ་རྒྱལ་ཚོགས་ཀྱི་ངོས་ལེན་ཡོད་པ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ཐུགས་སྣང་གནང་མཁན་གྱི་ཚོགས་པ་ཁག་མང་པོ་ཅིག་ནས་ཅིག་བོད་ནང་གི་ཛ་དྲག་གི་གནས་སྟངས་དང་ལྷག་པར་དུ་རྒྱ་ནག་གཞུང་ནས་དུས་བཀག་བསྐྱར་ཞིབ་ཀྱི་སྐབས་ལ་ཡ་ཆ་ཤས་ལེན་སྟངས་འདི་ལ་ཡ་ཅིག་འདོད་པ་མ་ཁེངས་པ་ཡིན་ན་ཅིག་ཆ་ཤས་ལེན་སྟངས་དེ་ཏག་ཏག་བསྡད་ཀྱི་མེད་པའི་གི་སེམས་འཚབ་ཤུགས་ཆེན་པོ་བཏོན་སོང་། ལགས་ལགས་སེ། ཨ་ནི་དེ་ནས་ད་ལྟ་ཕྱི་ཟླ་3་པའི་ཚེས་པ་13་ལ་ཡ་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་ད་ལོ་འཁོར་སྙན་ཐོ་འདོན་སྤེལ་གནང་ཡོད་རེད། དེའི་ནང་ལ་ཡ་ཨ་ནི་རྒྱ་ནག་སྤྱི་ཡོངས་ཀྱི་གནས་སྟངས་རེད། ལྷག་པར་དུ་བོད་ནང་གི་གནས་སྟངས་ཐོག་ལ་ཡ་ཨ་ནི་ཅིག་ཐོ་འགོད་གནང་བའི་ནང་ལོགས་ཆ་བཞག་པ་ཡིན་ན་ད་བོད་ནང་ལ་ཡ་འགྲུལ་སྐྱོད་ཀྱི་རང་དབང་ལྷག་པར་དུ་ད་ད་ལྟ་གོང་དུ་ང་རང་ཚོ་གསུངས་པ་ནང་བཞིན་ད་ད་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནང་ལ་ཡ་ཨ་ནི་བཞུགས་གདན་འཇགས་མ་ཐུབ་པར་རྒྱ་གར་ལ་ཡ་བཙན་བྱོལ་ལ་ཆིབས་བསྒྱུར་གནང་དགོས་ཁེལ་བྱས་ད་ད་ལྟ་ལོ་60་འགོར་གྱི་ཡོད་རེད། དེ་འདྲས་ཅིག་གི་དུས་སྐབས་ལ་ཆ་བཞག་པ་ཡིན་ན་དཔེར་ན་འགུལ་སྐྱོད་ཀྱི་རང་དབང་མི་འདུག་ཅེས་གསུངས་ཡོད་རེད། ཉེ་ལམ་རང་རོའི་ཊར་གསར་སྤེལ་ཁང་གི་ཨ་ནི་གསར་འགོད་པ་ཅིག་ཁོ་རང་ད་སྐྱབས་མགོན་རིན་པོ་ཆེའི་འཁྲུངས་ཡུལ་སྟག་འཚེར་ཡུལ་ལ་ཡ་ཨ་ནི་འདུག་སེ་བྱས་ནས་བཅར་བའི་སྐབས་ལ་དམ་དྲག་ཡོད་པའི་གནས་ཚུལ་དེ་འདྲ་ཐོན་ཡོང་གི་འདུག་ཨ་ནི་ད་ལྟ་ཅིག་ཨ་མི་རི་ཀ་ལྟ་བུའི་གི་ད་དཔེར་ན་འགྲོ་བ་མིའི་ཐོབ་ཐང་གི་ད་སྙན་ཐོ་འདོན་སྤེལ་གནང་པ་འདི་གིས་རྒྱལ་ཚོགས་ཀྱི་ད་ལྟ་བར་ཚོགས་འདུ་འགྲོ་བཞིན་པའི་འདི་ཐོག་ལ་ཡ་ཅིག་ཤུགས་རྐྱེན་དེ་འདྲ་གང་ཡང་ཡོད་རེད་ཡོད་མ་རེད། དེ་གནད་འགག་འདྲ་པོ་ཅིག་ག་འདྲ་འདྲ་པོ་ཅིག་གཟིགས་ཀྱི་ཡོད་ན་ལགས། ལགས། ད་ཨ་མི་རི་ཀའི་གི་ད་ལྟ་སྙན་ཐོ་དེ་འདི་ཙམ་མ་ཡིན་པ་ད་ལྟ་ང་ཚོ་འགྲོ་བ་མིའི་ཐོབ་ཐང་གི་རྟོག་ཞིབ་པ་དབྱིན་སྐད་ཐོག་ནས་ཞུས་ན་Human Rights Watch, Freedom House ནས་བོད་ནང་གི་གནས་སྟངས་ལྷག་པར་དུ་འགྲུལ་སྐྱོད་རང་དབང་གི་ཐོག་ལ་དམ་དྲག་ཤུགས་ཆེན་པོ་ཡོད་པ་འདི་སྙན་ཐོ་ནང་ཐོན་ཡོང་གི་ཡོད་རེད། འདི་ཚོ་ཏན་ཏན་ད་རྒྱལ་ཚོགས་ཀྱི་ད་ཚོགས་འདུ་ད་ལྟ་ཚོགས་བཞིན་པ་ཙམ་མ་ཟད་ད་ལྟ་རྒྱལ་ཚོགས་ཀྱི་ད་ལྟ་ཆེད་འཛུགས་ཁྱད་ལས་མི་སྣ་མང་པོ་ཅིག་ཡོད་རེད། འདི་དང་འབྲེལ་བའི་ཁོ་རང་ཚོ་གི་སྙན་ཐོ་གི་ནང་ལོགས་ལ་ཤུགས་རྐྱེན་ཆེན་པོ་ཅིག་ཐེབས་ཀྱི་ཡོད་རེད། ཅིག་ཕན་ཐོགས་པོ་དང་ལྷག་པར་དུ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དངོས་གནས་ཛ་དྲག་ཡིན་པ་དེ་ང་རང་ཚོ་བོད་མི་ཚོ་གི་ཞུ་གཏུག་ཙམ་མ་ཟད་ཅིག་ཁུངས་ལྡན་གྱི་སྙན་ཐོ་དེ་ཚོ་གི་གཞི་བཞག་ས་ཅིག་ར་འཕྲོད་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ག་འདྲ་ཡོད་པ་ར་འཕྲོད་བྱེད་ཐུབ་ཀྱི་ཡོད་དུས་དེ་ཚོ་དངོས་གནས་ཕན་ཐོགས་པོ་ཅིག་དང་གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དཔེར་ན་ད་ལྟ་ཨ་མི་རི་ཀ་གི་སྙན་ཐོ་ཙམ་མ་ཟད་ད་ ཚོགས་པ་ཁག་མང་པོ་ཅིག་ནས་བོད་ནང་འགྲོ་སྐྱོད་རང་དབང་དམ་དྲག་ཤུགས་ཆེན་པོ་ཡོད་པ་འདི་ད་ང་ཚོ་ན་ནིང་2018་17་བོད་མི་ཚོ་དུས་འཁོར་དབང་ཆེན་ཕེབས་པའི་སྐབས་ལ་གློ་བུར་དུ་ཕར་ཕེབས་དགོས་ཡ་ད་འདི་འདྲའི་གནས་སྟངས་མང་པོ་ཞིག་ང་ཚོ་ཞུ་གཏུག་བྱས་ཡོད་རེད། དེའི་སྐབས་ལ་ཡ་སྙན་ཐོ་དང་གསར་འགྱུར་མང་པོ་ཞིག་ཐོན་པ་འདི་ཚོ་ཡང་ང་ཚོ་བེད་སྤྱོད་བྱས་བྱས་ནས་ཡ་ཞུ་གཏུག་བྱས་པའི་སྐབས་ལ། རྒྱལ་ཚོགས་ཀྱི་ད་ལྟ་མི་རིགས་དབྱེ་འབྱེད་འགོག་ཐབས་ཀྱི་ཁྱད་ལས་མི་སྣ་རྟོག་ཞིབ་ཁོ་རང་ཚོའི་གི་སྙན་ཐོ་ནང་ལོགས་ལ་ཧ་ལས་པའི་གསལ་པོ་བཏོན་ཡོད་རེད། བོད་ནང་ལ་བོད་མི་ཚོ་ད་དུང་རྒྱ་ནག་གཞུང་གི་སྲིད་བྱུས་འོག་ལ་མི་རིགས་དབྱེ་འབྱེད་དེ་མྱངས་བཞིན་པ་རེད། ལྷག་པར་དུ་འགྲོ་སྐྱོད་རང་དབང་དང་ཕྱི་སྐྱོད་ལག་འཁྱེར་རག་ཡ་དེའི་སྒང་ལ་དམ་དྲག་ཤུགས་ཆེན་པོ་འདུག་དེ་ཚོ་ལ་སེམས་འཚབ་ཡོད། དེ་ནི་རྒྱ་ནག་གཞུང་གི་སྲིད་བྱུས་ལ་ཅིག་བསམ་བློ་བཏང་དགོས་ཡ་ཅིག་ཆགས་ཀྱི་འདུག་གཞི་རྩའི་ཐོབ་ཐང་ལ་བརྩི་བཀུར་བྱེད་ཀྱི་མི་འདུག་ཞེས་བྱས་ནས་རྒྱལ་ཚོགས་ཀྱི་སྙན་ཐོ་ནང་ལོགས་ལ་བཏོན་ཡ་ལ་ཁྱད་པར་ཆེན་པོ་འགྲོ་གི་ཕན་ཐོགས་པོ་ཡོང་གི། ལགས་ལགས་སེ། ཨ་ནི་དེ་ནས་ད་ལྟ་སྐར་ཆ་30་ཙམ་ཞིག་འདུག་ཨ་ནི་སྐལ་ལྡན་མཚོ་མོ་ལགས། ད་ལྟ་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་དང་མགོ་ལོག་འཇིགས་མེད་ལགས་དང་ཁོང་རང་ཚོའི་གི་ཕ་གིའི་གཏམ་བཤད་དང་དེ་འདྲའི་ལེ་ཚན་མང་པོ་བྱུང་ཡོད་ས་རེད། དེ་ཕ་གིའི་ཤུགས་རྐྱེན་འདྲ་པོ་ཞིག་ག་འདྲ་འདྲ་ཞིག་ཐེབས་གནང་ཡོད་ན་ལགས། དེའི་ཟུར་ཚོགས་དེ་ད་ལྟ་དོན་གྲུབ་དབང་ཆེན་ལགས་དངོས་སུ་དམིགས་བསལ་ང་ཚོ་གདན་འདྲེན་ཞུས་བྱས་ད་ལན་ཚོགས་འདུ་དེའི་སྐབས་ལ་ཕེབས་ཐུབ་ཡ་དེ་དཔེ་ཡག་པོ་བྱུང་སོང་། ཚོགས་འདུའི་སྐབས་ལ་དངོས་གནས་བོད་ནང་གི་གནས་སྟངས་ཕྱིར་བསྒྲགས་བྱས་ལྷག་ཙམ་མ་ཟད། ཚོགས་འདུའི་སྐབས་ལ་ཡ་ད་ལྟ་རྒྱལ་ཚོགས་ཚོགས་འདུ་ཚོགས་བསྡད་པའི་སྐབས་དང་ལྷག་པར་དུ་ང་ཚོ་ཟུར་ཚོགས་ཚོགས་པའི་གི་དུས་ཚོད་འདི་མི་འཛོམས་ཡ་ཆེ་ཤོས་དེ་ཆགས་བསྡད་ཡོད་རེད། བྱས་ཙང་དེའི་སྐབས་ལ་ཡ་ཅིག་ཚོགས་འདུའི་སྐབས་ལ་ཆ་ཤས་ལེན་མཁན་གྱི་ཚོགས་བཅར་བ་ཡིན་ནའི་འདྲ་ཁོ་རང་ཚོ་གི་དྲི་བ་བྱས། ཚོགས་འདུ་ཚར་བའི་སྐབས་ལ་ཡ་སེམས་འཚབ་དང་ཁོ་རང་ཚོ་ནས་ང་རང་ཚོ་ལ་ད་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་མུ་མཐུད་ནས་ཛ་དྲག་ཡོད་པ་འདི་ལ་སེམས་ཁུར་ཡོད་པ་དང་དེ་ཚོ་གི་རྒྱབ་སྐྱོར་ཡིན་ནའི་འདྲ་དཔེ་ཕན་ཐོགས་པོ་བྱུང་སོང་། དེ་དུས་སྐབས་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་འབུར་སུ་སྟོན་ཐུབ་ཡ་གི་ད་ལན་ཚོགས་འདུ་དེ་ཡག་པོ་དཔེ་བྱུང་སོང་། ལགས་ལགས་སེ། སྐལ་ལྡན་མཚོ་མོ་ལགས། ཨ་ནི་སུད་སི་གྲོང་ཁྱེར་ཇི་ནི་ཝ་ནས་ཨ་ནི་ད་རིང་ང་ཚོའི་གླེང་མོལ་ཐོག་ལ་ཡ་ཕེབས་བྱས་ཏེ་བཀའ་མོལ་རྒྱས་ཤིང་རྒྱས་པ་གནང་བ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། བོད་ནང་གསུམ་བཅུའི་དུས་དྲན་སླེབས་ལ་ཡོད་པ་ནས་བཟུང་རྫོང་དང་ཁུལ་གྱི་བར་རྒྱ་ནག་གི་དམག་མིས་ཞིབ་བཤེར་ས་ཚིགས་མང་བོ་བཙུགས་ནས་མང་ཚོགས་ཀྱི་འགྲོ་འོང་ལ་ཞིབ་བཤེར་བྱས་ཡོད་འདུག་ད་ལོ་གསུམ་བཅུའི་དུས་དྲན་མ་སླེབས་པའི་སྔ་ནུབ་ནས་བཟུང་མཚོ་སྔོན་ཁོངས་ཀྱི་མཚོ་ལྷོ་ཁུལ་དང་རེབ་གོང་ཁུལ། དེ་བཞིན་བླ་བྲང་བཀྲ་ཤིས་འཁྱིལ་བཅས་ཀྱི་བར་དུ་རྒྱ་ནག་གི་དམག་མིས་ཞིབ་བཤེར་ས་ཚིགས་མང་པོ་ཆེད་འཛུགས་ཀྱིས་དམག་མི་མང་བོ་འགྲེམས་འཇོག་གིས་རྟོག་ཞིབ་ནན་མོ་བྱེད་བཞིན་ཡོད་པའི་སྐོར། མཆོད་མཇལ་དུ་སོང་ནས་ཕྱིར་ཡོང་བའི་བོད་མི་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་ཡོད། བོད་མི་དེས་ཁོང་རེབ་གོང་རོང་བོ་དགོན་ཆེན་དང་བླ་བྲང་བཀྲ་ཤིས་འཁྱིལ་གཉིས་ལ་མཆོད་མཇལ་དུ་ད་ལོར་མ་གཏོགས་འགྲོ་མྱོང་མེད་པ་དང་། ཁ་ཉིན་གསུམ་བཅུའི་དུས་དྲན་མ་སླེབས་པའི་སྔ་ཉིན་ནས་ཁོ་རང་གི་ཕ་ཡུལ་མཚོ་ལྷོ་ཁུལ་ནས་སྤྱི་སྤྱོད་རླངས་འཁོར་ལ་བསྡད་དེ་འབའ་རྫོང་བརྒྱུད་སོང་བའི་སྐབས་སུ། འབའ་རྫོང་ལ་སླེབས་མ་ཐག་དམག་མིས་ཞིབ་བཤེར་ས་ཚིགས་ཤིག་ཆེད་དུ་བཙུགས་ནས་དམག་མི་འགྲེམས་འཇོག་གིས་མི་རེ་རེ་བཞིན་སྤྱི་དམངས་ཐོབ་ཐང་དཔང་ཡིག་དང་རླངས་འཁོར་གྱི་ཨང་གྲངས་སོགས་ཐོ་འགོད་བྱས་པ་དང་། གར་འགྲོ་གར་འོང་ལ་འདྲི་རྩད་བྱེད་བཞིན་ཡོད་ལ། དེ་ནས་རེབ་གོང་དང་བླ་བྲང་བཀྲ་ཤིས་འཁྱིལ་ལ་འགྲོ་སའི་བཞི་མདོ་རུ་ཡང་ཞིབ་བཤེར་ས་ཚིགས་བཙུགས་ནས། བླ་བྲང་བཀྲ་ཤིས་འཁྱིལ་དུ་འབྱོར་མ་ཐག་ཞིབ་བཤེར་ས་ཚིགས་སོགས་ནས་ཞིབ་བཤེར་བྱས་ཡོད་པ་བརྗོད་འདུག་ཞིབ་བཤེར་ས་ཚིགས་སུ་དམག་མི་མང་བོ་འགྲེམས་འཇོག་བྱས་ནས་འདུག་པ་མ་ཟད། ཞིབ་བཤེར་སྐབས་སུ་དམག་མིའི་ལག་ཏུ་མེ་མདའ་བཟུང་ནས་རླངས་འཁོར་གྱི་གཞུག་སྒམ་སྒོ་ཕྱེ་རུ་འཇོག་པ་སྔོག་བཤེར་དང་འདྲི་རྩད་བྱས་ཏེ་འཇིགས་སྣང་ཆེན་པོ་སྐྱེ་རུ་བཅུག་ཡོད་པ་བརྗོད་འདུག་ནང་སྲིད་བཀའ་བློན་མཆོག་ནས་སུད་སི་གཞིས་ཁོངས་བོད་མི་ཚོས་གཞིས་ཆགས་སྲ་བརྟན་ཡོང་ཐབས་ཆེད་ཆ་འཕྲིན་མཉམ་འདེགས་དགོས་པའི་སྐོར་གསུངས་པའི་ཐད། འདི་གའི་གསར་འགོད་པ་རབ་སྒང་ཚེ་ཕུན་ལགས་ཀྱིས་གནས་ཚུལ་བཏང་བར་གཟིགས་རོགས་ཞུ། ད་ལོ་50་གནས་པ་ཡིན་ན་གནས་སའི་ས་ཆ་དེ་ད་ལྟ་རྒྱ་གར་གཞུང་གིས་གང་གནང་ཞེས་ཟེར་གི་གཞིས་ཆགས་ས་དེ་གང་འཐེན་རྒྱུ་རེད་ན། དེ་ཚོ་ས་གསར་པ་བྱས་རག་ཡ་ག་ཡོད་མ་རེད། ཅིག་མ་བྱས་གསུངས་པ་འདྲ་ལངས་སོང་ན་ཨ་རི་ནང་བཞིན་ཅིག་ཟླ་ཁ་གྲོང་ཁྱེར་ནང་འགྲོ་ཡ་དེ་ཅི་ཞིག་ང་ཚོ་གང་ཡང་བཞག་ཐུབ་མ་རེད། དེ་ཡིན་དུས་གང་ང་ཚོ་གཞིས་ཆགས་ས་ཆ་དང་གང་རག་དེ་རྒྱུ་ས་དེ་ང་ཚོ་ཁྲིམས་མཐུན་གྱི་ད། འདས་པ་ལས་མ་འོངས་དེ་གལ་འགངས་ཆེ་བ་ཡིན་ཙང་། གཞིས་ཆགས་སྲ་བརྟན་ཡོང་ཐབས་ཀྱི་ཆེད་བོད་མིའི་སྒྲིག་འཛུགས་ནས་རྒྱ་གར་གཞུང་ལ་བཀའ་མོལ་ཞུས་ཏེ། དེ་སྔོན་རྒྱ་གར་ནགས་སྲུང་ལས་ཁུངས་ཀྱི་ཁོངས་སུ་ཡོད་པ་རྣམས་ད་ཆ་གཞིས་ཆགས་རང་ལ་བདག་དབང་ཡོད་པ་ཞིག་ལ་ཁྲིམས་མཐུན་དེབ་སྐྱེལ་གྱིས་དེང་གཞིས་ཆགས་མང་ཆེ་བའི་ས་ཁང་གི་བདག་དབང་བརྟན་པོ་ཡོད་ཀྱང་། དཀའ་ངལ་ཆེ་ཤོས་ཤིག་ནི་གཞོན་སྐྱེས་མང་པོ་ཞིག་གཞིས་ཆགས་ནང་འཚོ་བ་སྐྱེལ་འདོད་མེད་པར་རང་མགོ་གང་ཐོན་ནུབ་ཕྱོགས་ཡུལ་གྲུ་དང་ཡང་ན་གྲོང་ཁྱེར་ནང་རྡོག་ཐོན་བྱེད་ཀྱི་ཡོད་ཙང་། འབྱུང་འགྱུར་གཞིས་ཆགས་སྲ་བརྟན་ཡོང་ཐབས་ཀྱི་ཆེད་དེ་ལྟར་འཆར་གཞི་ཡོད་ཅེས། ཤུགས་ཆེན་པོ་བྱས་ཡོད་རེད། ད་ལྟ་ངས་ཞུ་ཡ་དེ་རེད། ད་དེ་འདྲའི་ཐོག་ནས་ཡང་ཨ་ནི་གཞིས་ཆགས་ནང་ད་སོ་ནམ་གྱི་ཐོག་ལ་ཡང་གཞོན་སྐྱེས་ཕོ་མོ་དེ་འདྲའི་གུ་རུབ་བཟོས་ཤིག་བྱས་ནས་ཅིག་ལས་ཀ་རྒྱ་ཆེ་ས་ལས་པ་བཟོ་ཡ་དེ་འདྲ་ཡོད་པ་ཡིན་ན། ད་དེ་ཚོ་ལ་ཡང་སོ་ནམ་པའི་འཕྲུལ་རིག་གི་ཐོག་ནས་ང་ཚོ་རོགས་པ་ག་རེ་བྱས་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་རེ་བ་དེ་བཟང་ས་ནས་བརྒྱབ། གྲ་སྒྲིག་དེ་སྡུག་ས་ནས་བྱེད་དགོས་ཅེས་བཀའ་སློབ་སྩལ་བའི་དགོངས་དོན་སྙིང་ལ་བཅངས་ཏེ། ཚང་མས་ཆུང་ས་འཐེན་འཁྱེར་གྱི་རིགས་སྤངས། ཆེ་ས་གོང་བུ་གཅིག་སྒྲིལ་ལ་བསམ་སྟེ་གཞིས་ཆགས་སྲ་བརྟན་ཡོང་ཐབས་ཀྱི་ལས་གཞིར་ཕྱར་གྲུ་མཉམ་འདེགས། དེ་བཞིན་ནུབ་ཕྱོགས་ནང་བཅའ་བཞུགས་གནང་མཁན་བོད་མི་ཡོངས་ནས་འབྱུང་འགྱུར་གྱི་བདག་པོ་ད་ལྟ་འཚར་ལོངས་གནང་བཞིན་པའི་བྱིས་པ་ཚོའི་ཤེས་ཡོན་སློབ་གསོའི་ཐད་འགན་འཁུར་ཆེན་པོའི་སྒོ་ནས་དེང་དུས་ཀྱི་ཤེས་ཡོན་ཚད་དང་ལྡན་པ་ཡོད་པའི་ཐོག་བོད་པའི་ཞག་རྩི་ཡོད་པ་ཞིག་གསོ་སྐྱོང་ཡོང་ཐབས་ལ་ཚང་མས་འབད་བརྩོན་དགོས་ཅེས་རེ་སྐུལ་གནང་པའི་རྗེས། མི་མང་ཚོར་བཀའ་འདྲི་ཞུ་རྒྱུའི་གོ་སྐབས་བསྩལ་བ་བཞིན་མི་མང་གི་ཁྲོད་ནས་བོད་མིའི་སྒྲིག་འཛུགས་ཀྱི་མཛད་བྱུས་དང་དབུ་མའི་ལམ་གྱི་དགོངས་དོན། དེ་བཞིན་རྒྱ་བོད་ཞི་མོལ་གྱི་འཕེལ་རིམ་སོགས་ཀྱི་ཐད་བཀའ་འདྲི་ཞུ་མཁན་མང་པོ་བྱུང་སོང་ཀྱང་། གཞིས་ཆགས་སྲ་བརྟན་ཡོང་ཐབས་ཀྱི་ལས་གཞིར་རམ་འདེགས་ཀྱིས་མཚོན་པའི་གཞིས་ཆགས་ཀྱི་སྐོར་ལ་བཀའ་འདྲི་ཞུ་མཁན་བྱུང་མ་སོང་། མཚམས་དེར་གུས་པ་གསར་འགོད་པས་སྐུ་ངོ་བཀའ་བློན་མཆོག་མཇལ་ཏེ་ཡོ་རོབ་ཁུལ་རྒྱལ་ཁབ་ལྔའི་ནང་གཟིགས་ཞིབ་དང་བོད་རིགས་མང་པོ་ཞིག་དང་མཇལ་འཕྲད་གནང་པའི་བརྒྱུད་རིམ་གྱི་ཁྲོད་གཟིགས་ཚུལ་ཇི་བྱུང་བཀའ་འདྲི་ཞུས་པའི་བཀའ་ལན་དུ། ད་མི་ཚང་མ་ང་ཚོ་ཐུག་བྱས་ཕྱིན་ཅིག་སྐད་ཆ་བཤད་གོ་སྐབས་བྱུང་ཡོད་མ་རེད་དེ། སྤྱི་ཡོངས་ཀྱི་དོན་དག་ཡིན་དུས་སྒང་ལ་ཡ་ཅིག་ང་རང་ཚོའི་བོད་པའི་གི་རྩ་དོན་རེད། ཅིག་དེ་ཚོའི་ཐོག་ལ་དངོས་གནས་དྲང་གནས་སེམས་ཁུར་ཆེན་པོ་བཞེས་ཀྱི་ཡོད་པའི་གི་རྣམ་འགྱུར་ཞེ་དྲག་ཤུགས་ཆེན་པོ་རེད་ཤག། བཀའ་སློབ་གསན་མཁན་མི་མང་གི་ཁྲོད་ནས་ཀརྨ་ཆོས་སྐྱིད་ལགས་སུ་དགོངས་ཚུལ་བཀའ་འདྲི་ཞུས་པའི་བཀའ་ལན་དུ། ད་རྒྱ་གར་ནང་ལོགས་ལ་གཞིས་ཆགས་ཁག་ལ་རི་ཧེ་བི་ལི་ཊེ་ཤན་སྒང་ལ་ད་གཞིས་ཆགས་འདི་གའི་དེ་བོད་མི་གི་མིང་ཐོག་ལ་ཡོད་པ་དང་། ཨ་ནི་འདི་བྱེད་དུས་ཨ་ནི་རྒྱ་གར་གཞུང་ནས་ཨ་ནི་ས་གནས་ཀྱི་ཐོབ་ཐང་དེ་ཚོ་གལ་ཆེ་རག་གི་ཡོད་པ་ཅིག་གསུངས་སོང་། དེ་དངོས་གནས་དཔེ་རྩ་ཆེན་པོ་རེད། ག་རེ་ཟེར་ན་ང་རང་རྒྱ་གར་ལ་སྡོད་དུས་གའི་གཞིས་ཆགས་ཁག་དེ་ཚོ་ལ་ཡིག་ཆ་ཁྱོན་ནས་མེད་པ་དེ་ཚོ་ཤེས་ཀྱི་ཡོད། བློ་འཚབ་གལ་ཡོད། ཨ་ནི་ད་རེས་དེ་ལ་སྐུ་ངོ་གིས་དེ་ཚོའི་སྒང་ལ་གསལ་བཤད་ཡག་པོ་ཅིག་གནང་། ནང་སྲིད་བཀའ་བློན་བསོད་ནམས་སྟོབས་རྒྱལ་མཆོག་སུད་སིར་མ་ཕེབས་གོང་འཇར་མ་ནི། ཧྥ་རན་སི། ཧོ་ལན། སྦེལ་ཇམ་སོགས་ཀྱི་ནང་སྐོར་སྐྱོད་གཟིགས་སྐོར་གནང་པ་དང་། སྐོར་སྐྱོད་གཟིགས་སྐོར་གྱི་བརྒྱུད་རིམ་གྱི་ཁྲོད་ཚོགས་འདུ་མང་ཆེ་བ་བདུན་ཕྲག་གི་དཀྱིལ་ལ་སྐོང་ཚོགས་གནང་དགོས་བྱུང་བ་ཡིན་ཙང་། མི་མང་པོ་ཞིག་ལས་བྲེལ་དབང་གིས་ཚོགས་འདུར་བཅར་མ་ཐུབ་པའི་ཞན་ཆ་བྱུང་ཡོད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས། གཞིས་བཞུགས་བོད་མི་ཚོས་རང་སྲོག་བློས་བཏང་ནས་བོད་ཀྱི་ཐུན་མོང་མ་ཡིན་པའི་ངོ་བོ་དང་ཁྱད་ཆོས་སྲུང་སྐྱོབ་བྱེད་ཐབས་གནང་མུས་ཡོད་པས། བོད་ཀྱི་ཆོས་དང་རིག་གཞུང་དར་སྤེལ་དང་སྲུང་སྐྱོབ་བྱེད་རྒྱུ་ནི་ང་ཚོ་ཚང་མའི་འོས་འགན་ཡིན་ཞེས་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཀྱིས་གཞེན་སྐུལ་གནང་འདུག། ཟླ་བ་འདིའི་ཚེས་17ཉིན་སུད་སི་དང་ལའེ་ཏིན་སི་ཊག་སུ་གནས་སྡོད་བོད་མི་ཚོས་དངོས་བྱུང་གློག་བརྙན་འཇིགས་སྐྲུན་བཟོ་སྐྲུན་གནང་མཁན་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་སུ་ཆེ་བསྟོད་འདུ་འཛོམས་གནང་ཡོད་པ་དང་། འདུ་འཛོམས་སྐབས་སུ་དོན་གྲུབ་དབང་ཆེན་ལགས་ཀྱིས་མཇུག་སྒྲིལ་བྱས་པའི་དངོས་བྱུང་གློག་བརྙན་དེ་བཟོ་སྐྲུན་སྔ་རྗེས་ཀྱི་ལོ་རྒྱུས་ངོ་སྤྲོད་དང་འབྲེལ། གཞིས་བཞུགས་བོད་མི་ཚོས་རང་སྲོག་བློས་བཏང་ནས་བོད་ཀྱི་ཐུན་མོང་མ་ཡིན་པའི་ངོ་བོ་དང་ཁྱད་ཆོས་སྲུང་སྐྱོབ་བྱེད་ཐབས་གནང་མུས་སུ་ཡོད་པས། བོད་ཀྱི་ཆོས་དང་རིག་གཞུང་དར་སྤེལ་དང་སྲུང་སྐྱོབ་བྱེད་རྒྱུ་ནི་ང་ཚོ་ཚང་མའི་འོས་འགན་ཡིན་ཞེས་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཀྱིས་གཞེན་སྐུལ་གནང་འདུག། བོད་མི་100ལྷག་གིས་བསམ་ཚུལ་བསྡུས་པའི་མཇུག་སྒྲིལ་བྱས་པའི་དངོས་བྱུང་གློག་བརྙན་དེ་དོན་གྲུབ་དབང་ཆེན་ལགས་དང་མགོ་ལོག་འཇིགས་མེད་ལགས་རྣམ་གཉིས་ཀྱིས་ཕྱི་ལོ་2008ལོར་བཟོས་པ་རེད། གློག་བརྙན་དེ་བཟོས་པའི་རྐྱེན་གྱིས་ཁོང་གཉིས་རྒྱ་ནག་གི་བཙོན་དུ་འདུག་མྱོང་ཡོད་པ་རེད། དེ་བཞིན་འདུ་འཛོམས་ཐོག་སུད་སིའི་སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་ལགས་ནས། དོན་གྲུབ་དབང་ཆེན་ལགས་ཀྱིས་བོད་ཀྱི་དངོས་ཡོད་གནས་ཚུལ་རྒྱལ་སྤྱིའི་སྤྱི་ཚོགས་སུ་ཁྱབ་བསྒྲགས་བྱས་པར་བསྔགས་བརྗོད་གནང་ཡོད། དེ་ནས་དེ་རིང་གི་མེ་ལོང་གི་ལེ་ཚན་ནང་དུ་བོད་ནང་གི་བོད་པའི་སློབ་གྲྭ་གཞན་མཚུངས་ལྟར་རྣམ་རྒྱལ་འབྲིང་སློབ་ནང་བོད་པའི་སློབ་མ་ལས་ཧི་མ་ལ་ཡའི་སློབ་མ་མང་བོ་ཆགས་བཞིན་པའི་སྐོར་འདི་གའི་གསར་འགོད་པ་ཚེ་བརྟན་ལགས་ནས་ངོ་སྤྲོད་གནང་གི་རེད། འཕགས་པ་ཤིང་ཀུན་ས་གནས་སུ་ཆགས་པའི་རྣམ་རྒྱལ་འབྲིང་རིམ་གཏན་འཇགས་སློབ་གྲྭ་འདི་ནི་རྒྱལ་ས་ཀཏ་མན་ཌུའི་ནང་བོད་གཞུང་སློབ་གྲྭ་དང་པོ་དེ་ཆགས་ཀྱི་ཡོད་འདུག། ཐོག་མར་1981ལོར་ཁང་པ་གཡར་ནས་སྔོན་འགྲོ་སློབ་གྲྭའི་ཐོག་ནས་འགོ་བཙུགས་པ་དེ་རིམ་བཞིན་རྒྱ་སྐྱེད་ཀྱིས་མཐར་རྒྱལ་སྤྱིའི་རོགས་ཚོགས་SOSགི་རོགས་སྐྱོར་འོག་2009ལོར་སློབ་གྲྭ་ཆ་ཚང་གསར་རྒྱག་ལེགས་གྲུབ་བྱུང་བ་ཞིག་རེད་འདུག། སློབ་གྲྭ་འདི་ཐོག་མར་འགོ་བཙུགས་སྟངས་ཀྱི་སྐོར་ལ་ད་ལྟའི་སློབ་སྤྱི་རྒན་བློ་བཟང་ཐབས་མཁས་ལགས་ཀྱིས་ངོ་སྤྲོད་འདི་ལྟར་གནང་གི་འདུག། བལ་ཡུལ་རང་ལ་ཡང་དེ་སློབ་གྲྭ་གཅིག་གསར་རྒྱག་བྱས་རྗེས་ཆོག་མཆན་ཞུས་ནས་གནང་ན་ཡག་པོ་ཡོང་ས་རེད། སྤུ་གུ་གཞོན་སྐྱེས་མང་པོ་འདུག་བྱས་རྗེས་བཀའ་མོལ་བྱུང་བྱས། ད་ལྟ་ང་ཚོ་ཀིམ་ཀྲོལ་ད་ག་རང་ལ་ད་ལྟ་རྒན་གསོ་ཁང་ཡོད་དེ་ངས་འདི་འོག་དེ་ལ་ཡ་འཛིན་ཁང་བརྒྱད་དགུ་ཅིག་ཡོད། འདི་ང་རང་ཚོ་བོད་གཞུང་ཤེས་རིག་ལས་ཁུངས་རང་ནས་འགྲོ་སོང་དེ་གའི་དེ་ཆ་ཚང་མ་ནས་བཏང་གནང་བྱས་འདི་ཁང་པ་འདི་བརྒྱབ། གཡས་གཡོན་ཁང་པ་གཡར་བྱས་དེ་ད་སྤུ་གུ་མང་པོ་ཞེ་པོ་ཅིག་འདུག་ལ། ད་ལྟ་སྐབས་དེ་དུས་དེ་ནས་སྤུ་གུ་མང་པོ་ཞེ་པོ་ཅིག་ཕལ་ཆེར་སྤུ་གུ་500ཟ་མ་ཟིན་ཡོང་བསྡད་ཡོད་རེད། སྐབས་དེ་དུས་བལ་ཡུལ་ནང་བོད་མི་སྐྱབས་བཅོལ་བ་སྟོང་ཕྲག་20ཙམ་ཡོད་ཅིང་། རིམ་པས་བོད་གཞུང་སློབ་གྲྭ་གསུམ་གསར་སྐྲུན་བྱས་འདུག། སྐབས་དེ་དུས་སློབ་གྲྭ་འདི་ཚོའི་ནང་བོད་ཕྲུག་མ་གཏོགས་སློབ་འཇུག་བྱེད་ཀྱི་མེད་ན་ཡང་། བལ་ཡུལ་གྱི་ཧི་མ་ལ་ཡའི་རི་རྒྱུད་མི་རིགས་ཚོས་འབོད་སྐུལ་ཞུས་པ་ལ་བརྟེན་ནས་ཧི་མ་ལ་ཡའི་མི་རིགས་ཀྱི་སློབ་ཕྲུག་ཚོ་སློབ་གྲྭ་འདི་ཚོའི་ནང་ལོགས་ལ་སློབ་འཇུག་བྱེད་ཡག་འགོ་བཙུགས་འདུག། ང་ཚོ་ནང་པ་ཡིན། ང་ཚོ་གི་ད་རིག་གཞུང་ཟེར་ན་ཚང་མ་བོད་པ་དང་གཅིག་པ་གཅིག་རྐྱང་ཡིན། ང་ཚོ་ཕྲུ་གུ་འདི་གས་དེ་ཡུལ་མིའི་སློབ་གྲྭ་བསྡད་བསྡད་པ་ན་དཀའ་ངལ་འཕྲད་ཀྱི་འདུག། ད་དེ་གཞུང་གི་སློབ་གྲྭ་དེ་བཙུགས་གནང་ཤག། ང་ཚོ་དེ་བཅུག་རོགས་བྱེད་ཟེར་ཅང་80 གྱ་གྲངས་དེ་བ་ནས་ད་ཕྲུ་གུ་10 15འདི་འདྲའི་རྒྱུགས་བཞེས་གནང་ཡག་ཧི་མ་ལ་ཡའི་རི་རྒྱུད་མ་ནས་ཤེས་རིག་ལྷན་ཁང་རང་ནས་ དགོངས་བཞེས་གནང་བྱས་ཕྱག་བྲིས་གནང་བྱས་འདུག་བྱས་ནས་ད་ཡིན་མ། ཐོག་མར་ཉུང་ཤས་ལས་སློབ་འཇུག་བྱེད་ཀྱི་མེད་ན་ཡང་། ད་ཆ་བོད་པའི་སློབ་གྲྭ་འདི་ཚོའི་ནང་ལ་ཧི་མ་ལ་ཡའི་རི་རྒྱུད་ཀྱི་སློབ་ཕྲུག་མང་ང་ཆགས་བཞིན་ཡོད་འདུག། ད་ལྟའི་ཆ་ལ་ཡང་ང་ཚོ་བོད་པའི་སློབ་གྲྭ་ཁག་ནང་ལོགས་ལ་ཧི་མ་ལ་ཡའི་རི་རྒྱུད་ང་རང་ཚོ་ཆོས་དང་རིག་གཞུང་གཅིག་པ་ཡིན་བསྡད་མཁན་ཕྲུ་གུ་བརྒྱ་ཆ་མཐོ་པོ་ཆགས་ཚར་རེད། དཔེར་ན་ང་ཚོ་རྣམ་རྒྱལ་འབྲིང་རིམ་ཡིན་པ་ཡིན་ན་ད་ལྟའི་ཆ་ལ་ཕྲུ་གུ་371ཡོད་རེད། དེའི་ནང་ལོགས་ནས་ཕྲུ་གུ་112མ་གཏོགས་ཅིག་གི་ཆ་ཚང་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་ང་རང་ཚོ་ཆོས་དང་རིག་གཞུང་གཅིག་པ་ཡིན་བསྡད་མཁན་གྱི་ཧི་མ་ལ་ཡའི་རི་རྒྱུད་ཀྱི་ཕྲུ་གུ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་སློབ་གྲྭ་ཁག་ད་ལྟ་སྲོང་བཙན་དང་རྣམ་རྒྱལ་འབྲིང་རིམ་གོང་མ་ཚང་མ་ལོ་ལ་ད་གནས་སྟངས་དེ་ཆགས་བསྡད་རེད། 2008ཀྱི་རྗེས་ལ་རྒྱ་གར་ནང་ཡོད་པའི་བོད་པའི་སློབ་གྲྭ་འདི་ཚོའི་ནང་བོད་ནས་ཡོང་མཁན་སློབ་ཕྲུག་མེད་པ་ལ་བརྟེན་ནས། སློབ་གྲྭ་འདི་ཚོའི་ནང་ལ་བལ་ཡུལ་གྱི་བོད་ཕྲུག་ཚོ་ལ་གོ་སྐབས་ཐོབ་བཞིན་ཡོད་པ་དང་། བལ་ཡུལ་ནང་བོད་མི་སྐྱབས་བཅོལ་བའི་གནས་སྟངས་ཁག་པོ་ཡོད་པ་ལ་བརྟེན་ནས། བོད་མི་མང་པོ་ཞིག་ཕྱི་རྒྱལ་ཁག་ཏུ་གནས་སྤོས་བྱས་ཟིན་པ་ལ་སོགས་པ་རྒྱུ་མཚན་འདི་ཚོ་ལ་བརྟེན་ནས། བལ་ཡུལ་གྱི་བོད་པའི་སློབ་གྲྭ་ཁག་གི་ནང་ལ་བོད་ཕྲུག་གི་གྲངས་འབོར་དེ་ལོ་རེ་བཞིན་ཉུང་དུ་འགྲོ་བཞིན་པ་རྒན་བློ་བཟང་ཐབས་མཁས་ལགས་ཀྱིས་ངོས་འཛིན་གནང་གི་འདུག། སོ་སོའི་འཚོ་བའི་གནས་སྟངས་ཟེར་གྱི་ཡིན་ནའི་རེད། ད་ས་གནས་ཀྱི་དཀའ་ངལ་ཟེར་ནའི་རེད། མང་པོ་ཅིག་མར་ད་ཕྱི་རྒྱལ་དུ་ཕར་ཕེབས་ཡོང་དུས་ད་ཕ་མ་ཚོ་ཕར་སྔོན་ལ་ཕེབས། ཕྲུ་གུ་ཕར་འཐེན་དེ་འདྲ་བྱས་བྱས་ལོ་ལྟར་རེ་བཞིན་ཕྲུ་གུ་བརྒྱད་ལྔ་དྲུག་བདུན་བརྒྱད་དེ་འདྲ་ད་ཕྱི་རྒྱལ་ཕེབས་བྱས། རིམ་པས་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 ཕྲུ་གུ་དེ་ཉུང་དུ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 ་དེ་ཁོ་སྐབས་དང་དུས་ཀྱི་གནས་སྟངས་ལ་དཔག་པའི་འདི་འགྱུར་བ་དེ་ཕྱིན་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་དྲ་རྒྱ་ལྟར་བྱས་པ་ཡིན་ན། བལ་ཡུལ་གྱི་ས་ཁུལ་འདྲ་མིན་གྱི་ནང་ཤེས་རིག་ཁྱབ་ཁོངས་བོད་པའི་སློབ་གྲྭ་13འདུག། ལོ་20འི་གོང་ལ་བལ་ཡུལ་ནང་བོད་མི་སྐྱབས་བཅོལ་བའི་གྲངས་འབོར་དེ་25000ལྷག་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་ན་ཡང་། ད་ཆ་10000ལྷག་ཙམ་ལས་མེད་པ་རེད་འདུག། བལ་ཡུལ་རྒྱལ་ས་ཀཐ་མན་གྲུ་ནས་ཚེ་བརྟན་ཡིན། གནས་བརྟན་རིན་པོ་ཆེས་བོད་ཀྱི་ནང་ཆོས་རིག་གཞུང་གཅེས་འཛིན་ཆེད་བོད་རིགས་གཞོན་སྐྱེས་གང་མང་མཉམ་ཞུགས་གནང་རྒྱུར་འབོད་སྐུལ་གནང་འདུག། ཟླ་འདིའི་ཚེས་15ནས་ཉིན་གྲངས་གསུམ་རིང་། ཁེ་ན་ཌའི་ཁྲོ་རོན་ཁྲོ་བོད་མིའི་སྤྱི་ཁང་དུ་ལྷ་ལྡན་སྨོན་ལམ་ཆེན་མོ་འཚོགས་པའི་ཐོག། གནས་བརྟན་རིན་པོ་ཆེ་མཆོག་གིས་རྗེ་རིན་པོ་ཆེའི་མཛད་ཆེན་བཞིའི་ཡ་གྱལ་ལྷ་ལྡན་སྨོན་ལམ་ཆེན་མོ་ངོ་སྤྲོད་དང་འབྲེལ། གཞོན་སྐྱེས་མང་བོ་ཞིག་གིས་ལྷ་ལྡན་སྨོན་ལམ་ཆེན་མོ་ནི་འདོན་པ་འདོན་པ་དང་སྨོན་ལམ་ཙམ་ལ་ངོས་འཛིན་མ་གནང་བར། སྐྱེས་རབས་གསུང་ཆོས་དང་སྐྱ་སེར་དབྱེར་མེད་ཀྱི་རྟགས་གསལ་གཞུང་ཆེན་ཁག་ལ་བཏང་བ་བཅས་ཀྱི་ཕན་རླབས་སྤྲོད་བཞིན་ཡོད་དུས། གཞོན་སྐྱེས་གང་མང་གིས་ཆ་ཤས་ལེན་རྒྱུའི་འབོད་སྐུལ་གནང་བ་དང་། དེ་བཞིན་བོད་ཀྱི་ནང་ཆོས་རིག་གཞུང་གཅེས་འཛིན་ཆེད་བོད་རིགས་གཞོན་སྐྱེས་གང་མང་མཉམ་ཞུགས་ཡོང་རྒྱུར་འབོད་སྐུལ་བྱས་ཡོད་པ་རེད། ཐེངས་འདིའི་སྨོན་ལམ་ཐོག་བོད་དང་རྒྱ་རིགས་དབྱིན་ཇི་བཅས་དད་ལྡན་པ་200ལྷག་འཛོམས་ཡོད་པ་རེད། དེ་བཞིན་ཉིན་གྲངས་གསུམ་རིང་གི་ལྷ་ལྡན་སྨོན་ལམ་ཆེན་མོའི་སྐབས་སུ་མང་ཇ་དང་ཤེས་རབ་གསུང་ཆོས་དང་དམ་བཅའ། རྗེ་རིན་པོ་ཆེ་མྱ་ངན་ལས་འདས་ནས་ལོ་600འཁོར་བའི་རྗེས་དྲན་དང་། དྲང་ངེས་ལེགས་བཤད་སྙིང་པོའི་བགྲོ་གླེང་སོགས་ཀྱང་གནང་ཡོད་པ་རེད། གཞན་ཡང་ཐེངས་འདིའི་སྨོན་ལམ་ཆེན་མོ་འདིའི་དམིགས་པ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གཙོ་བྱས་པའི་ཆོས་བརྒྱུད་ཆེ་ཁག་གི་སྐྱེས་ཆེན་དམ་པ་རྣམས་ཀྱི་སྐུ་ཚེ་བརྟན་པ་དང་ཐུགས་དགོངས་མཐའ་དག་ལྷུན་གྱིས་འགྲུབ་རྒྱུ། འཛམ་གླིང་ནང་དམག་འཁྲུག་དང་རང་བྱུང་གི་འཇིགས་པ་མི་འབྱུང་རྒྱུ། བོད་དོན་བདེན་མཐའ་གསལ་བ་བཅས་ཀྱི་ཆེད་ཡིན་པ་ལྷ་ལྡན་སྨོན་ལམ་ཆེན་མོ་གོ་སྒྲིག་ཚོགས་ཆུང་གིས་འགྲེལ་བརྗོད་གནང་འདུག། ད་ལོའི་ཁེ་ན་ཌའི་ཁྲོ་རོན་ཁྲོའི་ལྷ་ལྡན་སྨོན་ལམ་ཆེན་མོ་དེ་གྲྭ་ཚང་གསུམ་དང་། རྒྱུད་གྲྭ་སྟོད་སྨད་གཉིས་བཅས་ཀྱི་ཐུན་མོང་གིས་གོ་སྒྲིག་གནང་བ་རེད། རྣམ་པ་ཚོ། ད་དེ་རིང་གི་ང་ཚོའི་ལས་རིམ་ཆ་ཚང་ཞུས་ཚར་ཡིན། ཚང་མས་གཟིགས་པར་བཀའ་དྲིན་ཆེ། ཐེངས་རྗེས་མར་ང་ཚོ་སླར་ཡང་མཇལ་ཡོང་། ད་བདེ་མོ་བྱོས།